ད་ད་རེས་ང་འདི་ཞུ་སྙིང་འདོད་སོང་། སྲིད་པ་ངོ་བོ་ཉིད་ཀྱིས་དག། ངོ་བོ་ཉིད་ཀྱིས་སྲིད་འབྲས་བྱེད། རང་བཞིན་དག་པའི་སེམས་ལྡན་པས། སྲིད་པ་དམ་པ་བྱེད་པར་འགྱུར་ཟེར་ཏེ། ཚིག་འདི་གནད་འགག་ཆེན་པོ་ཞིག་རེད། སྲིད་པ་ངོ་བོ་ཉིད་ཀྱིས་དག་ཟེར་ནས་ཁོ་རང་ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད། སྲིད་པ་ངོ་བོ་ཉིད་ཀྱིས་མ་གྲུབ་པ་ཅིག་ཡིན་དུས་ཙང་ནས་ང་རང་ཚོའི་བློ་ཨེ་ནི་ཆོས་གང་དང་གང་སྣང་ན་ཡང་ངོ་བོ་ཉིད་ཀྱིས་གྲུབ་པར་སྣང་ཞིང་སྣང་བ་ལྟར་དུ་ངོ་བོ་ཉིད་ཀྱིས་གྲུབ་པར་ཞེན་བསྡད་མཁན་གྱི་བློ་དེ་གིས་ཆགས་སྡང་སྐྱེ་ཡག་ཡོང་གི་ཡོད་རེད་བ། བློ་དེ་གིས་ཕུང་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཆོས་རྣམས་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ། ད་དེ་བསམ་བློ་འཁོར་དགོས་ཡ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་སྲིད་པ་ངོ་བོ་ཉིད་ཀྱིས་དག། ངོ་བོ་ཉིད་ཀྱིས་སྲིད་འབྲས་བྱེད། རང་བཞིན་གྱིས་གྲུབ་པས་སྟོང་བ་དེ། ཤེས་ཡོང་དུས་ཙང་ནས་ཤེས་ནས་བསམ་བློ་བཏང་ཏོག་བྱས་པ་ཡིན་ན། ཨ་ནི་ཨ་འཐས་ཀྱི་འཛིན་པ་ཁོ་ཤུགས་ཆུང་རུ་འགྲོ་བསྡད་ཡ་ཅིག་གི། དེས་རྐྱེན་པས་ཆགས་སྡང་གི་བློ་དེ་ཤུགས་ཆུང་དུ་འགྲོ་བསྡད་ཡ་ཅིག་གི་ཡོང་གི་འདུག་བ། ད་ངས་ངོ་ཤེས་པའི་Quantum Physics ཁོ་ཚོའི་གྲས་ཀྱི་ཁ་ཤས་ཀྱིས་འདི་ཟེར་གྱི་འདུག་ང་རང་ཚོ་ལ་ཕྱི་ནང་གི་ཆོས་གང་དང་གང་ཡིན་ནའི་བོད་ཀྱི་དོན་གྱི་ངོས་ནས་ཡོད་པ་ཞིག་སྣང་བསྡད་ཡ་དེ་སྣང་བ་ལྟར་དུ་གྲུབ་ཡོད་མ་རེད། ཚང་མ་ལོ་ཨ་ནི་བློ་ཡི་བོད་ཀྱི་སྤྱོད་པ་ཙམ་རེད་ཟེར་ནས་Quantum Physics གིས་འདི་བཤད་ཀྱི་འདུག་བ། བྱས་ཙང་ང་རང་ཚོ་དབུ་མའི་གཞུང་ནས་ཆོས་གང་དང་གང་ཡིན་ནའི་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད་དེ་སྣང་བ་ལྟར་དུ་གྲུབ་པ་ཡོད་མ་རེད། ད་འདི་ག་གནད་འགག་ག་པར་ཐུག་གོ་ལབ་པ་ཡིན་ན། དོན་གྱི་ངོས་ནས་ཡོད་པ་ཞིག་སྣང་ནས་ཡོང་དུས་དེ་ལ་དམིགས་ནས་ཨེ་ནི་ཡིད་དུ་འོང་བ་ཞིག་སྣང་ན་ཆགས་པ་སྐྱེ། ཡིད་དུ་མི་འོང་བ་ཞིག་སྣང་ན་སྡང་སེམས་སྐྱེ། འོ་དེ་འདྲས་ཀྱི་ད་གང་ལྟར་ཆགས་སྡང་གི་བློ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་ཆགས་སྡང་གི་བློའི་གཞི་མ་རུ་ཁོ་ཨ་འཐས་ཀྱི་འཛིན་པ་ཁོས་བྱས་ཡོང་གི་འདུག་ག་བྱས་ཙང་ཀ་སྲིད་པ་ངོ་བོ་ཉིད་ཀྱིས་དག་ཟེར་ཡ་དེ་གི་བོད་ཀྱི་ངོ་བོ་ཉིད་ཀྱིས་གྲུབ་མེད་དེ་ངས། ད་ཨེ་ནི། ངོ་བོ་ཉིད་ཀྱིས་སྲིད་འབྲས་བྱེད། ཆོས་རྣམས་རང་བཞིན་གྱིས་གྲུབ་པས་སྟོང་བས། སྟོང་པའི་ངོ་བོ་འདི་ཡག་པོ་ཅིག་ཤེས་པ་ཡིན་ན། ཨེ་ནི། ཆོས་རྣམས་སྣང་བ་ལྟར་དུ་ངོ་བོ་ཉིད་ཀྱིས་གྲུབ་པར་འཛིན་པའི་འཛིན་པ་དེ་ལ་གནོད་པའི་སྒོ་ནས་ཨེ་ནི། བདེན་འཛིན་ལ་གནོད་ཡོང་གི་ཡོད་རེད། སྲིད་པ་ངོ་བོ་ཉིད་ཀྱིས་དག། ངོ་བོ་ཉིད་ཀྱིས་སྲིད་འབྲས་བྱེད། རང་བཞིན་དག་པའི་སེམས་ལྡན་པས། སྲིད་པ་དམ་པ་བྱེད་པར་འགྱུར། དེ་འདྲས་ཀྱི་ད་ཆོས་རྣམས་སྣང་བ་ལྟར་དུ་གྲུབ་མེད་པ། ཕར་དུ་བཏགས་དོན་བཙལ་བ་ཡིན་ན། མིང་བརྡས་བཞག་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་གྲུབ་པ་རྡུལ་ཙམ་མེད་པ་ཅིག་གི་བློ་ལ་ཤར་ཡོང་དུས་ཙང་ནས་ཨེ་ནི་ཆགས་སྡང་གི་བློ་སྐྱེ་ཡག་གི་གཞི་རུ་ཁོ་ཨེ་ནི་ཕར་མེད་པ་ཆགས་འགྲོ་གི་ཡོད་རེད། བྱས་ཙང་ཀ་ད་སྲིད་པ་ངོ་བོ་ཉིད་ཀྱིས་དག། ངོ་བོ་ཉིད་ཀྱིས་སྲིད་འབྲས་བྱེད། རང་བཞིན་དག་པའི་སེམས་ལྡན་པས། སྲིད་པ་དམ་པ་ལབ་དུས་ཙང་ནས་ཨེ་ནི་ཆོས་རྣམས་རང་བཞིན་གྱིས་གྲུབ་པས་སྟོང་བ་དེ་ངེས་བསྡད་མཁན་གྱི་བློ་དེ་གིས་བདེན་འཛིན་ལ་ཐད་ཀར་གནོད་པའི་སྒོ་ནས་ཆགས་སྡང་གི་བློ་ཤུགས་ཆུང་འགྲོ་དེ་ཡ། འོ་དེ་དང་ཆབས་ཅིག་ཨེ་ནི། རང་གཞན་སུ་ཡིན་ནའི་ཨ་འཐས་ཀྱི་འཛིན་པ་འདི་གིས་ཕུང་ཡོང་བ་ཡིན་དུས་ཙང་ནས་ཨེ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལོག་ལ་ཡ། དངོས་གནས་དྲང་གནས་ཀྱི་ད་འཁྲུལ་པའི་གཞན་དབང་དུ་མ་འགྲོ་བ་ཅིག་བྱུང་ན་བསམ་པའི་ཨེ་ནི་བརྩེ་བའི་བློ་དེ་སླེབས་ཡོང་གི་ཡོད་རེད། བྱས་ཙང་ང་ད་དེ་འདྲས་ཀྱི་ཨེ་ནི་ཟབ་པ་སྟོང་ཉིད་ལ་བསམ་བློ་འཁོར་བསྡད་པ་དེ་དང་དེས་དྲངས་ནས་ཨེ་ནི་སེམས་ཅན་གཞན་རྨོངས་པའི་གཞན་དབང་དུ་གྱུར་པ་དེ་ཡོད་དེ་ལ་ཨེ་ནི་སྙིང་ནས་པའི་མི་བཟོད་པའི་བརྩེ་བའི་བློ་སླེབས་བསྡད་ཡ་ཅིག་གི་ས་དེ་འདྲ་ཡིན་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བ་དེ་གིས་བདེན་འཛིན་ལ་པའི་ཨ་འཐས་ཀྱི་འཛིན་པ་ཁོ་ཕར་ཤུགས་ཆུང་རུ་བཏང་ཡ་དང་ཆབས་ཅིག་ཨེ་ནི་བདེན་འཛིན་གྱི་གཞན་དབང་དུ་སོང་བསྡད་པའི་སེམས་ཅན་རང་དང་རང་འདྲ་བ་དེ་ཡོད་དེ། ད་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་གཅིག་པ་ཡིན་དུས་ཙང་ནས་ དེའི་དེ་ལ་མི་བཟོད་པའི་བློ་སྙིང་རྗེའི་བློ་ཅིག་སླེབས་ཡོང་ངེས་ཅིག་གི། ཨོ་ད་དེ་གི་ཨ་ནི་ཐབས་ཤེས་ཀྱི་ཉམས་ལེན་ཚང་མ་ལོ་དེའི་སྒང་ནས་སླེབས་ཡོང་གི་འདུག་ག། ས་ད་དེ་འདྲའི་གི་ཨ་ནི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དུ་བྱས་ཡོང་དུས་ཙང་ནས་ཨ་ནི་རིམ་པས་རིམ་པས་ཀྱི་གང་ལྟར་ཨ་ནི་ཚོགས་ལམ་ཐེག་ཆེན་ཆ་བཞག་ནའི་རེད། ཐེག་དམན་ཆ་བཞག་ནའི་རེད། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་ཚུལ་རིམ་པས་བུ་ག་ད་མངོན་དུ་བྱེད་ཐུབ་ཡ་ཅིག་གི་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས། རང་བཞིན་དག་པའི་སེམས་ལྡན་པས། སྲིད་པ་དམ་པ་བྱེད་པར་འགྱུར་ཞེས་ནས་ཨ་ནི་ཆོས་གཟུགས་ཀྱི་སྐུ་ཟུང་དུ་འབྲེལ་བསྡད་མཁན་གྱི་ཨ་ནི་དེ་འདྲའི་གི་རྒྱལ་བའི་ཨ་ནི་གོ་འཕང་དེ་ཐོབ་ཐུབ་ཀྱི་རེད་ཟེར་ནས་འདི་གསུང་གི་ཡོད་རེད། བྱས་ཙང་ཀ་དེ་འདྲ་བསམ་བློ་བཏང་ཡོང་དུས་ཙང་ནས་སྲིད་པ་ངོ་བོ་ཉིད་ཀྱིས་དང་ངོ་བོ་ཉིད་ཀྱིས་སྲིད་བྲལ་ཞེས་ལབ་དུས་སྲིད་པ་ངོ་བོ་ཉིད་ཀྱིས་མ་གྲུབ་པ་དེ་རྩ་ཆེན་པོ་རེད་འདུག་ག། ཁོ་བཀའ་དྲིན་ཆེན་པོ་རེད་འདུག་ག། སྲིད་པ་ངོ་བོ་ཉིད་ཀྱིས་གྲུབ་ཡོད་ན་ང་ཚོ་ཨ་འཐས་ཀྱི་འཛིན་པ་དེ་མེད་པ་བཟོ་ཐུབ་ཡ་མི་འདུག་ག། སྲིད་པ་ངོ་བོ་ཉིད་ཀྱིས་གྲུབ་མེད་པ་དེ་ངོ་བོ་ཉིད་ཀྱིས་མ་གྲུབ་པ་ཅིག་ཡག་པོ་ཅིག་བསམ་བློ་བཏང་ནས་བྱུང་བ་ཡིན་ན་ཨེ་ནི་ཆགས་སྡང་གི་ཨ་འཐས་ཀྱི་འཛིན་པ་ཁོ་ཤུགས་ཆུང་རུ་འགྲོ་བསྡད་ཡ་ཅིག་གི། ས་དེ་འདྲ་ཡིན་དུས་ཆོས་རྣམས་རང་བཞིན་གྱིས་གྲུབ་པས་སྟོང་པ་ཟེར་ཡ་དེ་དངོས་པོའི་གཤིས་ལུགས་བཤད་པ་ཙམ་དུ་མ་ཟད་པའི་ང་རང་ཚོའི་སེམས་མ་རུངས་པ་དེ་ཕར་ཅིག་ལས་རུང་དུ་བྱེད་ཡག་གི་ཁོ་ད་གནད་འགག་རུ་དེ་ཐུག་འདུག་ག། བྱས་ཙང་སྲིད་པ་ངོ་བོ་ཉིད་ཀྱིས་སྟོང་། ངོ་བོ་ཉིད་ཀྱིས་སྲིད་བྲལ་བྱེད། རང་བཞིན་དག་པའི་སེམས་ལྡན་པས། སྲིད་པ་དམ་པ་བྱེད་པར་འགྱུར། ད་ངས་ལ་སྲིད་པ་དམ་པ་བྱེད་ཡག་ལ་ང་ཚོ་ཇ་བཏུང་དགོས་རེད།